ཡང་འཇུག་སྦྱར་ནས་ཀློག་སྟངས། ག་ང་ས་གངས། ར་གི་གུ་རི། གངས་རི། གངས་རི། ག་ང་ས་གངས། ཆ་ཞབས་ཀྱུ་ཆུ། གངས་ཆུ། གངས་ཆུ། ཆ་ང་ས་ཆང་། བ་ཞབས་ཀྱུ་བུ། ཆང་བུ། ཆང་བུ། ཐ་ག་ས་ཐག་མ། ཐག་མ། ཐག་མ། ན་ག་ས་ནག་ར་གི་གུ་རི། ནག་རི། ནག་རི། པ་ག་ས་པགས་པ། པགས་པ། པགས་པ། ཕ་ང་ས་ཕང་པ། ཕང་པ། ཕང་པ། ཚ་ང་ས་ཚང་པ། ཚང་པ། ཚང་པ། ཞ་ག་ས་ཞག་པ། ཞག་པ། ཞག་པ། ཟ་ང་ས་ཟངས། ཆ་ཞབས་ཀྱུ་ཆུ། ཟངས་ཆུ། ཟངས་ཆུ། ཡ་ང་ས་ཡང་། པ་ན་རོ་པོ། ཡང་པོ། ཡང་པོ། ར་ག་ས་རག་པ། རག་པ། རག་པ། ཆ་ག་ས་ཆག་ཚ་ཞབས་ཀྱུ་ཚུ་ལ་ཚུལ། ཆགས་ཚུལ། ཆགས་ཚུལ། ཉ་མ་ས་ཉམས། ག་ཞབས་ཀྱུ་གུ་ད་གུད། ཉམས་གུད། ཉམས་གུད། ཉ་མ་ས་ཉམས། ལ་འགྲེང་བུ་ལེ་ན་ལེན། ཉམས་ལེན། ཉམས་ལེན། ཐ་བ་ས་ཐབས། ལ་མ་ལམ། ཐབས་ལམ། ཐབས་ལམ། ཐ་བ་ས་ཐབས། ཇ་ཞབས་ཀྱུ་ཇུ་ས་ཇུས། ཐབས་ཇུས། ཐབས་ཇུས། ཐ་བ་ས་ཐབས། ཤ་འགྲེང་བུ་ཤེ་ས་ཤེས། ཐབས་ཤེས། ཐབས་ཤེས། ན་ག་ས་ནགས། ཚ་ལ་ཚལ། ནགས་ཚལ། ནགས་ཚལ། ཕ་ང་ས་ཕང་། མ་འགྲེང་བུ་མེ་ད་མེད། ཕང་མེད། ཕང་མེད། ཚ་ག་ས་ཚགས། པ་ར་པར། ཚགས་པར། ཚགས་པར། ཟ་ང་ས་ཟངས། ད་ཞབས་ཀྱུ་དུ་ང་དུང་། ཟངས་དུང་། ཟངས་དུང་། ཟ་ང་ས་ཟངས། བ་ཞབས་ཀྱུ་བུ་མ་བུམ། ཟངས་བུམ། ཟངས་བུམ། ཟ་ང་ས་ཟངས། ཤ་ན་རོ་ཤོ་ག་ཤོག་ཟངས་ཤོག་ཟངས་ཤོག་ར་ག་ས་རག་ཙ་མ་ཙམ། རགས་ཙམ། རགས་ཙམ། ཟ་ང་ས་ཟངས། ཏ་གི་གུ་ཏི་ང་ཏིང་། ཟངས་ཏིང་། ཟངས་ཏིང་། ར་མ་ས་རམ། ཚ་ན་རོ་ཚོ་ས་ཚོས། རམ་ཚོས། རམ་ཚོས། ང་ཚོའི་YouTube channel ལ་གསར་ཡིན་ན་like, share, subscribe བྱས་དྲན་པ་མ་བརྗེད་གནང་།